དཔལ་ལྡན་ཚོགས་གཙོ་མཆོག་ཐོག་མ་ལ་དཔལ་ལྡན་སྲིད་སྐྱོང་ལ་བཀའ་དྲིན་ཆེ་ཞེས་ཞུ་བ་ཡིན། རྒྱུ་མཚན་ཅི་ཡིན་ཟེར་ན། ངས་སྐད་ཆ་བཤད་བཞག་པ་དེ་ལ་མཐོང་སྤྲད། པར་མཐོང་ཆེན་པོ་དེ་རྩ་ཆེ་པོ་སྤྲད་ཅན་འདུག་ཁྱད་པར་དུ་ད་དེང་སང་དཔལ་ལྡན་སྲིད་སྐྱོང་ཆབ་སྲིད་ཀྱི་དྲུང་ཆེ་ངའི་དྲུང་ཆེ་ཆགས་ནས་ཁ་སང་ཡོད་དུས་ནས་བརྙན་འཕྲིན་ངའི་གཅིག་པོ་བཤད་ཤུགས་རུང་ཨ་སུ་ཕེབས་བཞག་འདུག་དེ་ཡིན་དུས་སྲིད་སྐྱོང་དང་ཆབ་སྲིད་དྲུང་ཆེ་གཉིས་ཆར་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ངས་ཁ་སང་དེ་ཞུས་པ་རེད། མི་རིགས་ཀྱི་ལྟ་བ་དང་ཆོས་ལུགས་ཀྱི་ལྟ་བ་ཟེར་ནས་ལྟ་བ་ལྔ་དེ་རིགས་མ་རེད། ད་ང་ག་བ་འདུག་ལགས་སོ། དྲ་རྒྱ་འདི་ལ་འདུག་དྲ་རྒྱ་འདི་དཔལ་ལྡན་ཚོགས་གཙོ་མཆོག 中国共产党新闻网 ལབ་མཁན་རེད། དྲ་ཚིགས་མིང་དེ་གི་ནང་ན་འཁོད་བཞག་ཡོད། འཁོད་པ་ཙམ་མ་ཟད་ཁོ་རང་མིང་དེའི་དོན་ཚན་དྲུག་བཞི་དང་དམིགས་བསལ་འདི་ན་ཟུར་པར་ལོག་བྱས་བཞག་ཡོད། དེ་ཡང་ངས་ཟིན་བྲིས་བྱས་པ་མ་ཆ་ཚང་འདི་ལ་ཀོ་པི་བྱས་ནས་འཁོད་བཞག་ཡོད། པར་ལོག་བྱས་ནས། འདི་འདི་ནང་འདུག་དེ་ནས་ཁ་སང་དཔལ་ལྡན་སྲིད་སྐྱོང་གིས་ད་དྲ་རྒྱ་ནང་འདུག་ཡིག་ཆ་ནང་འདུག་ལ་དེ་ཡིག་ཆ་དེ་ང་ལ་སྟེར་རོགས་གྱིས། ངས་ད་ལྟ་མ་གཏོགས་ཁ་སང་ནི་སྲིད་སྤྱི་དེ་འདྲ་བཀའ་ནས་ཟིན་ནས་དྲ་རྒྱ་ཁ་སང་བསྔོགས་ཡོད་དེ་ཆ་ཚང་རག་མ་སོང་། གལ་སྲིད་དེ་འདྲ་ཡོད་པ་ཡིན་ན་ངས་རྗེས་སུ་ཡི་རང་ཞུ་གི་ཡོད། ད་ཁ་སང་ང་ལ་ཡིག་ཆ་ནང་ཡོད། དྲ་རྒྱ་ནང་འདུག་ཟེར། དྲ་རྒྱ་ག་བ་ནང་འདུག་ཡིག་ཆ་ག་བ་ནང་ང་སང་ཉིན་འདི་ནས་སྟེར་རོགས་གྱིས། ངས་འདི་ན་ཆ་ཚང་བསྟན་བཞག་ཡོད། མི་རིགས་གཅིག་ལྟ་གྲུབ་གཅིག་མ་རེད་ཟེར། མི་རིགས་གཅིག་གི་ལྟ་བ་ཆོས་ལུགས་ཀྱི་ལྟ་བ་རེད། ཡིན་པའི་རྒྱུ་མཚན་དྲ་རྒྱ་ག་ནང་འདུག་ཟེར། དྲ་རྒྱ་འདི་རེད། དྲ་རྒྱ་ལ་རྒྱ་ནག་ལ་དྲ་རྒྱ་ཆེ་ཤོས་གཅིག་ནང་ནས་གཅིག་འདི་རེད། ཨོ་རེད། འདི་རེད། 中国共产党新闻网 ལབ་མཁན་དེ་རེད། མ་ཚད་པའི་ལྟ་གྲུབ་དྲུག་ཟེར་གྱི་དང་ལྟ་གྲུབ་དྲུག་དེ་ན་ཟུར་ཟིན་བྲིས་བྱས་བཞག་ཡོད། དེ་ག་རེ་འདུག་ཟེར་ཆ་ཚང་འདི་ནང་ལ་འཁོད་བཞག་ཡོད། ཚོགས་གཙོ་སྡིངས་ཆ་ལ་ཕུལ་ཆོག་ཅིག་གཅིག་དེ་རེད། གཉིས་ནས་ངས་ཁ་སང་བརྒྱ་ཆ་44་ཟེར་གྱི་དེ་དེ་འདྲའི་ང་ཚོ་བོད་རིགས་ལ་འདི་ནང་རྩིས་པོ་བྲིས་བཞག་ཡོད་རེད་ད། བོད་རིགས་བརྒྱ་ཆ་44་ཙམ་ལབ་བཞག་རེད། ད་བརྒྱ་ཆ་100་ལས་བརྒྱ་ཆ་44་དེ་ང་ཚོ་བོད་པ་ཡིན་ན་ངས་རྗེས་སུ་ཡི་རང་བ་རེད་ལབ་པ། གང་ཡིན་ཟེར་ན། 中国共产党 ལ་མི་རིགས་56་ཡོད་རེད། མི་རིགས་56་ནང་ནས་བརྒྱ་ཆ་100་ལས་བརྒྱ་ཆ་44་ང་ཚོ་བོད་པ་ལ་གོ་སྐབས་སྤྲད་ན་ཡག་པོ་རེད་བ། ཡིན་ན་འདི་རེད་པས་ཟེར་ན་མ་རེད། འདི་ནང་ལ་དེ་མེད་པའི་རྒྱུ་མཚན་ག་རེ་ཟེར་ན། 人民网 ལབ་མཁན་དེ་རེད་འདི། འདི་ནང་ལ་ག་རེ་གསུངས། དྲ་ཚིགས་འདི་རེད་ད། དཔལ་ལྡན་ཚོགས་གཙོ་མཆོག་དྲ་ཚིགས་འདི་རེད། འདི་ནང་འཁོད་བཞག་ཡོད། དེ་གི་ངོ་ཡི་གེ་ཆ་ཚང་འཁོད་བཞག་ཡོད་འདི། འདི་ནང་ལོགས་ལ་བརྒྱ་ཆ་44་དེ་ག་རེ་ཟེར་ན། རྒྱ་མིས་སྤོས་པའི་མི་རིགས་40་ཡོད་རེད་ལྷ་ས་ལ། 少数民族། གྲངས་ཉུང་མི་རིགས་40་ཡོད་རེད། དེ་ཚོ་བསྡོམས་པའི་44་རེད་ཟེར་འདི་ནང་འཁོད་བཞག་འདུག་དེ་ཡང་ངས་ཚིག་རེ་རེ་རེ་བཀོད་མེད་ད་ཡང་ག་ཅིག་དེ་ཡིན་ཆོག་རེད་ལབ་ར་རེད། ཆ་ཚང་འདི་ན་འཁོད་བཞག་ཡོད། མི་རིགས་44་གི་དེ་ག་ས་གྲངས་ཉུང་མི་རིགས་40་གི་གྲངས་འབོར་རེད་ལབ་ར་མ་གཏོགས་འདི་ནང་བོད་རིགས་གཅིག་པོ་ལབ་བཞག་འདུག་བ། དེ་ཡིན་དུས་རྒྱ་མི་ལ་དཔེ་ལས་བཤད་དེ་འདུག་བོད་པ་ལ་ལས་ཀ་སྤྲད་གི་ཡོད་ཟེར་དེ་བཤད་འདུག་ར། དེ་ཡང་འདི་ན་ཆ་ཚང་འཁོད་བཞག་ཡོད། ད་ནང་བཞིན་གྱི་དེ་དགུ་དེ་རེད། འདི་ནང་ཡང་ག་རེ་ལབ་བཞག་རེད། བོད་རིགས་འགོ་ཁྲིད་གྲངས་འབོར་84་ལབ་ཡོད་རེད། བོད་རིགས་གྲངས་འབོར་84། འདིའི་ནང་ལོགས་ལ་བོད་རིགས་གྲངས་འབོར་84་ལབ་མི་འདུག་ད་ནང་བཞིན་གྱི་གྲངས་ཉུང་མི་རིགས་རྒྱ་མི་མི་རིགས་སྤོས་པའི་གྲངས་ཉུང་མི་རིགས་40་ཐམ་པ་ལྷ་ས་ཡོད་རེད། དེ་ཚོ་ཚང་མ་བསྡོམས་པའི་བརྒྱ་ཆ་84་རེད་མ་གཏོགས་བོད་པ་གཅིག་པོ་མ་རེད་ལབ་བཞག་ད་རེས་འདིའི་ནང་ལོགས་ལ་བོད་པ་གི་བཟོ་པ་ཞིང་པ་དང་མང་པོ་ལབ་བཞག་འདི་ནང་ཀློག་དང་རྒྱ་ཡིག་ཤེས་མཁན་ཡོད་རེད་བ། བྱས་ཙང་ད་ནི་ད་ལྟ་ཆབ་སྲིད་དྲུང་ཆེ་ཤེས་ཀྱི་རེད་བ། འོ་བྱས་ཙང་དེ་ཚོ་ལྟ་རེད་མ་གཏོགས་བོད་པ་གཅིག་པོ་རེད་མི་འདུག་དེ་ལབ་དགོས་རེད། ད་དེ་དགུ་དེ་བརྒྱ་ཆ་10་ཟེར་རེད། སྣང་མ་འགྲོ་བ། བོད་པའི་གི་བརྒྱ་ཆ་43་ལྷ་ས་ལས་བྱེད་ཡོད་རེད། རྒྱ་མིའི་བརྒྱ་ཆ་10་མ་གཏོགས་ལས་བྱེད་ཡོད་མ་རེད་ཟེར་འདི་འདྲ་སྐྱག་རྫུན་ལུང་པ་གོ་བཤད་ནས། རྒྱ་མིའི་གི་ལྷ་ས་ལ་བརྒྱ་ཆ་10་ལ་མ་མེད་ཟེར་སྐྱག་རྫུན་རེད་འདུག་ཨ་ལབ་པ་རེད། ངས་འདི་ནང་ཁོ་རང་བྲིས་པ་རེད། ད་ངས་བྲིས་འཇོག་མ་རེད། བཀའ་ཤག་འདི་ནང་ག་ལ་རེད། བོད་རིགས། བོད་རང་སྐྱོང་ལྗོངས་ཟེར་བའི་སྤྱི་ཡོངས་འགོ་ཁྲིད་ལས་བྱེད་པའི་ཁྲོད་རྒྱ་ནག་ནས་ཐད་ཀར་མངགས་རྫོང་བྱས་པའི་བོད་ཤོག་བོད་ལ་རོགས་རམ་བྱེད་མཁན། བོད་ལ་རོགས་པ་བྱེད་མཁན་དེ་རྒྱ་ནག་ནས་ལས་བྱེད་ག་ཚད་རེད་ཟེར་ན་བརྒྱ་ཆ་13་ལབ་རེད། དེ་ངས་ཏག་ཏག་བཤད་མི་འདུག་རྒྱ་མི་ལ་དཔེ་ལས་བཤད་གི་ཡོད་རེད། འདི་རྒྱ་མི་གི་བརྒྱ་ཆ་10་ཚད་གི་མ་རེད། ད་འདི་དཔང་རྟགས་ཁ་ཚོ་ཡོད་སོང་། དཔང་རྟགས་ངར་སྟེར་རོགས་གྱིས། དྲ་རྒྱ་ནང་དྲ་རྒྱ་སྟེར་རོགས། དྲ་རྒྱ་འདུག་སོང་སོང་། ཡིག་ཆ་འདུག་སོང་སོང་། དེ་ང་ལ་ཡིན་གཅིག་མིན་གཅིག་སྟེར་རོགས་གྱིས། ངའི་དྲ་རྒྱ་ཁ་ཚོ་མཚན་ཆུ་ནས་རག་མ་སོང་། ཡོད་ན་ངས་ཁས་ལེན་གི་ཡིན་ན་ངས་འདི་ངེད་ཀྱི་དྲ་རྒྱ་གཉིས་ཆ་རེད། རྒྱ་ནག་ལ་སྐད་གྲགས་ཆེ་ཤོས་ཀྱི་དྲ་རྒྱ་འདི་གཉིས་རེད། 人民网 ལབ་མཁན་དེ་འདུག་དེ་ལྟར 中国共产党新闻网 ལབ་མཁན་དེ་གཉིས་སྐད་གྲགས་ཆེ་ཤོས་རེད། དེ་གཉིས་ཆ་ནང་མི་འདུག་ཁྱེད་རང་ལ་གང་ཟག་དེ་རྫུན་མ་རེད་འདུག་ཟེར་དེ་ཅི་རེད། ད་འདི་ནི་ཡིག་ནོར་ཡོད་ན་ལབ་རོགས་ཞེས་ལབ་ཤག་ད་ཡིག་ནོར་དེ་འདི་ནང་ལོགས་ལ། ད་ངས་རེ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 ་ལབ་གི་ཡིན། དཔལ་ལྡན་ཚོགས་གཙོ་ང་ཡིག་ནོར་དེ་ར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 ེ་ཚིག་གཅིག་རོགས་གྱིས། བསམ་ཤེས་ཀྱི་བསམ་ཤེས་ནོར་ཤག་ད་བསམ་ཤེས་ག་ནས་བྲི་དགོས་རེད། དེ་ལབ་རོགས་གྱིས། བསམ་ཤེས་ཀྱི་བསམ་ཤེས་ནོར་ཤག་ལག་རྩལ་གྱི་ལག་རྩལ་གཉིས་ཆ་ནོར་ཤག་དེ་སྔ་ནང་བཞིན་གྱི་གོ་སྒྲིག་ཨ་སང་ཞེས་པའི་ཨ་ས་གི་ས་ནོར་ཤག་འཛུགས་སྐྲུན་གྱི་སྐྲུན་ནོར་ཤག་དེ་ཚོ་ཤ་དོག་ཏུ་བྱས་པ་ཆ་སོང་ལ་ཡིན་ན་དགུ་ནོར་ཤག་ བསམ་གཞིག་བསམ་གཞིག་མཛོད་སྤྲུལ་མཛོད་སྤྲུལ་ཁ་ཤས་ཁ་ཤས་འདུག་དེ་ཚོ་ཡོངས་སུ་རྫོགས་པ་དང་དགུ་དགུ་ལ་ལ་མི་འགྲོ། སྟག་གི་ཆ་ལ་མི་འགྲོ་གི་དགུ་ནོ་བྱ། ད་ཡིན་ནོ་བཤད་དགོས་ཡོད་ན། ད་ཡིན་ནོ་ང་ལ་རུ་ཅིག་ལ་ས་ག་ནས་འགྲོ་དགོས་རེད། ད་ཁ་ཐུག་ཁ་ཐུག་དྲི་བ་བྱས་ན་དེ་ནི་རེད་བ། ཡང་ཕར་འགྲོ་རྒྱ་ལོ་ནས་ཡིན་རྩིས་ན་འོ་དེ་ལ་འགྲེལ་བཤད་ལོག་པ་སླེབས་གི་རེད་བ། བྱས་ཙང་ཨ་སང་གི་ཨ། ཨོ་ད་རེས་རྩོད་ཤུགས་ཀྱི་རྩོད། མཛོད་སྤྲུལ་གྱི་སྤྲུལ། བསམ་གཞིག་གི་གཞིག་ལ་རྩོད་ཀྱི་ལ་རྩོད་གཉིས་ཆ། དེ་ཚོ་ཚང་མ་ནོར་བཞག་དེ་ཚོ་ཚང་མ་ཡར་ལྡང་བའི་ཆ་སོང་ད་ཤ་རྡོག་ཏུ་ཚང་མ་བཟོ་ན་ཡིག་འབྲུ་དགུ་ཏག་ཏག་ནོར་བཞག་དགུ་དགུ་ལ་ལ་མི་འགྲོ་གི་ནོར་བཞག་དེ་རེད། ད་ངས་ཁ་སང་ལུང་འདྲེན་ཞིག་ཕེབས་བཞག་ལུང་འདྲེན་དེ་འདི་ཏག་ཏག་མི་འདུག་ལབ་རེད་མ་གཏོགས་སྤྱིར་བཏང་ལུང་འདྲེན་ནོར་གི་ཟེར་གི་ཡོད་མ་རེད། ལུང་འདྲེན་གྲུབ་ས་ནོར་བཞག་ག་རེ་ནོར་གི་རྣམ་པ་ལོ་རྒྱུས་ཚང་མས་གསན་ཞུ་ཨ། འདི་ནི་ག་རེ་རེད། བཀའ་ཤག་གི་གླུ་འདིར་ད་གསུང་བྲིས། འགྲོ་བ་མིའི་ཐོབ་ཐང་བསྒྲགས་གཏམ་གྱི་དོན་ཚན་དང་པོའི་གི་རང་དབང་དང་འདྲ་མཉམ་རྩ་འདོན་གནང་གི་ཡོད། སྟོན་པ་བཅོམ་ལྡན་འདས་ལས་ལབ། ད་དེ་འབྲེལ་བ་ག་རེ་འདུག་འགྲོ་བ་མི་ཡི་ཐོབ་ཐང་གི་ཐོབ་ཐང་བཀའ་བཤད་དུས་འདི་སྟོན་པ་བཅོམ་ལྡན་འདས་ལུང་དང་འབྲེལ་བ་ག་རེ་འདུག་ཟེར་བ་ངས་མ་གཏོགས་ལུང་དེ་ནོར་བཞག་ཟེར་གོ་མ་རེད། ལུང་དེ་འདི་གྲུབ་ས་ནོར་འདུག་བདག་ཉིད་བདག་གི་འགན་ཡིན་ཏེ། གཞན་ལ་ལྟ་ཞིག་སུ་དང་འགལ། བདག་ཉིད་བདག་གི་འགན་ཇི་ལྟར་དེ་ཆོས་དང་གྲགས་པ་དང་བདེ་བ་དང་ད་ཁྱེད་ཁ་སང་ལུང་དྲངས་ཏེ་དེ་ཆགས་སོང་རེད། ད་དེ་འབྲེལ་བ་ག་རེ་འདུག་ད་ལྟ་རང་ང་འབྲེལ་བ་གནང་མ་གསུང་རོགས་བྱེད་དང་། འགྲོ་བ་མི་ཡི་ཐོབ་ཐང་བཅས་པའི་སྐབས་ལ་སྟོན་པ་བཅོམ་ལྡན་འདས་ཀྱིས་འདི་ལུང་དྲངས་པར་འབྲེལ་བ་རྩ་ནས་མི་འདུག་ཟེར་བ་རེད་ངས། ངས་དེ་ཞུ་དགོས། ད་འབྲེལ་བ་ག་རེ་འདུག་ང་གསུང་རོགས་གྱིས། ད་རང་རེད། དེ་བསྟན་དུས་ངས་ཆ་སོང་དུས་ནི་ཁུ་བྱ་ཡོད། དེ་དཔལ་ལྡན་ཚོགས་གཙོ་ཚོ་ལ་ཡར་ཕུལ་རོགས་གྱིས། དཔལ་ལྡན་ཚོགས་གཙོ་སྲིད་གཞུང་ག་རེ་ཕུལ་ཕུལ་རོགས་གྱིས། དེ་འདི་ང་ལ་ད་ལྟ་རང་སྟེར་རོགས་གྱིས། དྲ་རྒྱ་འདི་ནང་འདུག་ཡིག་ཆ་འདི་ནང་འདུག་ལ་སྟེར་རོགས་གྱིས། ངས་ཆ་སོང་དུས་ནི་ཁུ་བྱ་ཡོད་དེ། དཔང་རྟགས་དང་བཅས་པ་ཡིན་ད། དེ་སོང་དཔང་རྟགས་མེད་ན་དཔལ་ལྡན་སྲིད་གཞུང་ཁས་མི་ལེན་རེད། སོ་སོ་བཤད་ཡ་སོ་སོ་ཁས་མི་ལེན་རེད། དེ་འདུག་དེ་སོང་ངས་གཟབ་གཟབ་བྱས་ནས་དཔང་རྟགས་དང་བཅས་པ་ཁས་ལེན་བསྡད་ཀྱི་ཡོད། དེ་འདུག་ལུང་དེ་བ་ལུང་དྲངས་ས་ནོར་བཞག་ལབ་དགོས་མ་གཏོགས་སྤྱིར་བཏང་ལུང་ནོར་གི་ཟེར་གི་མེད། འོ་དེ་ཡིན། དེ་ནས་ད་ལྟ་དེ། བོད་རིགས་འབྲེལ་མཐུད་པའི་བཀོད་པ་དེ་ངས་ཁ་སང་ཞུས་ཚར་ཡིན། ངས་ཨ་རིའི་དོན་གཅོད་ཁག་དང་འབྲེལ་བའི་ཐོག་ནས་ཆ་ཅིག་ལས་གི་ཡིན། དེ་ཁག་ལ་བཤད་ཡ་ཡོད།